ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདི་མེད་ན་ང་ཚོ་སྔོན་མའི་ངོ་སྤྲོད་ཀྱི་བརྙན་ཐུང་གཉིས་པ་དེ་ཆགས་ཀྱི་ཡོད། ཨ་ནི་ལྷན་རྒྱས་སྤྲོ་པོ་ཅིག་གཟིགས་རོགས་གནང་། བྱིའུ་སྟར་ཀ་རེད། བྱིའུ་སྟར་ཀ། བྱིའུ་སྟར་ཀ་མཆོག་དང་དམན་པ་ཟེར་གཉིས་ཡོད་རེད། དམན་པ་མེ་ཏོག་སེར་པོ་ཤར་མཁན་ཅིག་ཡོད་རེད། དེ་ལ་ཡང་ག་རེ་བྱས་ནས་བྱིའུ་སྟར་ཀ་ཟེར་གྱི་ཡོད་ཟེར་ན། གཙོ་བོ་དེ་ད་བྱིའུ་ནང་ལོགས་ལ་ང་ཚོ་སང་ཉིན་ཁྲིད་དེ་ཡང་དཔེ་ཆ་དེ་ནང་ལ་བྱིའུ་སྟར་ཀ་བྱིའུ་རྒུན་འབྲུམ་བྱིའུ་ཉུང་མ་བྱིའུ་ལ་ཕུག་ཟེར་ནས་བྱིའུ་བྱིའུ་མང་པོ་བཏགས་བཞག་ཡོད་རེད། ད་དེ་ཚོ་བྱིའུ་སྟར་ཀ་ཟེར་ཡ་གཙོ་བོ་དེ་དེ་གང་བུ་ཞིག་འདུག་ག་གང་བུ་དེ་དུམ་དུམ་མིན་ཞིག་མི་འདུག་ག་ཁ་ཤས་གང་བུ་རིང་པོ་ཡོང་གི་རེད། གང་བུ་དེ་སྨིན་ཚར་བའི་རྗེས་ང་ཚོ་སྨིན་པོ་ཡག་པོ་ཆགས་སོང་ན། ང་ཚོ་ལག་པས་འདུག་ལེན་བྱས་ན་དེ་འཐོར་ཡོང་གི་འདུག་བ། འོ་དེ་འཐོར་ཡོང་གི་རེད། དེའི་ནང་ལོགས་འབྲུ་ཞིག་འདུག་བ། སང་ཉིན་གནངས་ཉིན་ང་ཚོ་ཐུག་སོང་ན། འབྲུ་དེ་བཏོན་ནས་ཨ་ནི་ཁ་ལ་ཟ་དང་ང་ཚོ་སྟར་ཀ་ནམ་རྒྱུན་ཟ་ཡ་སྟར་ཀ་བྱེད་པ། དེ་དང་བྲོ་བ་གཅིག་པ་གཅིག་རྐྱང་ཡོད་རེད། བྱས་ཙང་བྱིའུ་སྟར་ཀ་ཟེར་ཡ་རྒྱུ་མཚན་འོ་དེ་རེད། བྱིའུ་སྟར་ཀ། བྱིའུ་ལ་ཕུག་ཟེར་དེ་ལ་ཕུག་དྲི་མ་ནང་བཞིན་ཁ་གི་རེད། འོ་ཡ། དེ་བྱིའུ་སྟར་ཀ་རེད། ད་དེ་འབྲུ་དེ་ང་ཚོ་སྨན་ལ་བེད་སྤྱོད་བྱེད་ཀྱི་རེད། ཨ་ནི་དམིགས་བསལ་གྱི་བོད་ནང་ལ་ཡིན་ན་དེའི་ནང་ལོགས་འབྲུ་དེ་མར་བཏོན་ཚར་བའི་རྗེས་ལ་ཨ་ནི་གཙོ་བོ་ནི་ང་ཚོ་ཤིང་གི་ཕོར་པ་བཟོ་གི་རེད་བ། ཤིང་གི་ཕོར་པ། ཤིང་གི་ཕོར་པའི་ནང་ལོགས་རྩི་བཏང་ཡ་ལ་ཡ་ཨ་ནི་འབྲུ་དེ་ཕུར་རྩི་ཟེར་བྱས་ནས་མིང་ག་ཚོད་དམངས་ཁྲོད་ནང་འོ་དེ་བེད་སྤྱོད་བྱེད་ཀྱི་རེད། འོ་ཡ། ལག་པ་ཐུག་ཆང་དང་འཐོར་འགྲོ་གི་རེད། ད་དེ་དེ། འབྲུ་བས་དེ་འདྲ་འཐོར་འགྲོ་གི་རེད། ད་དེ་ཁོ་སྐྱེ་དངོས་ཁྱད་ཆོས་རེད། ཁོ་རང་འཕེལ་རྒྱས་ཡོང་དགོས་རེད་བ། སྨིན་པོ་བྱུང་གང་ག་ཆགས་སོང་ན་ཡང་ཁོ་རང་སོན་འཐོར་ཡང་གཡས་གཡོན་དུ་བ་མང་པོ་སྐྱེ་ཡོང་གི་རེད་བ། འོ་ག་རེ་ཟེར་གི་རེད་ཟེར་ན་གཟུགས་པོ་ནང་ཆུ་བསགས་ནས། ད་ཆུ་བསགས་ཡ་དེ་གློ་བའི་རྐྱེན་གྱིས་བྱས་བསགས་གི་རེད། མཆིན་པའི་རྐྱེན་གྱིས་བྱས་བསགས་གི་རེད། ཆུ་བསགས་ཡ་དེ། ད་ཆུ་བསགས་སོང་ན་ཁ་ཤས་གྲོད་ཁོག་ཆེན་པོ་ཆགས་ཡོང་། ཁ་ཤས་རྐང་པ་དེ་ཚོ་སྦོས་སྐྲངས་ཡོང་གི་འདུག་བ། ད་ཡིན་ནའི་རྐང་པ་སྦོས་སྐྲངས་བྱེད་ཡ་དེ་ཚོ་ནང་ལ་ཚང་མ་ཆུ་བསགས་པའི་ཉེན་ཁ་ག་ཚོད་དེ་ཁྱབ་པ་ཡོད་མ་རེད། ཁ་ཤས་མཁལ་མའི་རྐྱེན་བྱས་ནས་ཆུ་བསགས་གི་རེད། ཁ་ཤས་ཡང་ཁྲག་ཤེད་རྐྱེན་བྱས་ནས་རྐང་པ་སྐྲངས་ཡོང་གི་རེད། ཁ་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 རེད། ཅན་དེ་སྤྱི་བཏང་གི་ཆུ་འགག་ཟེར་དུས་གཅིན་པ་བཏང་མ་ཐུབ་བྱས་ནས་གཅིན་པ་བཏང་མ་ཐུབ་འགག་དེ་ངས་ཤོར་བ། འོ་དེ་ལ་ཡ་ད་ལྟ་ཨེ་མ་བཤད་དགོས་ད། ཨེ་མ་ཁོ་རང་གི་འབྲུ་དེ་འབྲུ་བདུན་ཡང་མིན་ན་འབྲུ་དགུ་དེ་འདྲས་ཅིག་ཆུའི་ནང་ལ་མར་དཀར་ཡོལ་གི་ལ་སི་ཕྱེད་ཀ་ཙམ་ཅིག་ནང་ལ་ཆུ་ཚ་པོ་ཚ་པོ་ཅིག་ནང་ལ་ཨེ་མ་དེ་སྦངས། དེ་ནས་ཁོ་ཨེ་མ་ཁོ་རང་ཆུ་སྦྱོར་བ། ཆུ་དེ་བཏུང་སོང་ན་ཨ་ནི་གཅིན་པ་ལམ་སང་འབབ་ཡོང་གི་རེད། གཅིན་པ་ལམ་སང་འབབ་ཡོང་གི་རེད། ནམ་རྒྱུན་ན་ཚ་མེད་ནས་ལས་ཚོད་ལྟ་བྱེད་ད། ཨེ་མའི་ཆུ་ཅིག་སྦངས་ཅིག་བཏུང་ད། ལམ་སང་གཅིན་པ་བྲོ་ཡོང་གི་རེད། ཅིག་ཏོག་ནས་གཅིན་པ་བྲོ་ཡོང་གི་རེད། འོ་དེ་ཁོ་ཆུ་མར་འབབ་ཡག་སྐད་ཤོར། གང་ཡིན་ཟེར་ན་ཨེ་མ་ཁོ་རང་ལ་རྩ་ཁ་བྱེད་ཡག་གི་ནུས་པ་ཡོད་རེད། རྩ་ཁ་བྱེད་ཡག་ནུས་པ་ཡོད་དུས་ཙམ་པ་ང་ཚོ་མ་འོངས་པ་ད་དེ་སྨན་དཔེར་ན་རིན་ཆེན་གྱི་རིགས་དུ་བཏང་དུས་ཙམ་པ་སྔོན་ལ་རྩ་ཁ་བྱེད་དགོས་རེད་བ། རྩ་ཁ་བྱེད་དུས་ཨེ་མའི་ཁོ་ཆུ་དེ་བཏང་དགོས་རེད། ཨེ་མའི་ཆུ་བཏང་ཡག་དམིགས་ཡུལ་དེ་རྩ་ཁ་བྱེད་ཡག་གི་དོན་དག་རེད། དེ་ནས་ཨ་ནི་དེ་བྱེད་དགོས་རེད་བ། ག་ས་རིན་ཆེན་གྱི་རིགས་དུ་བཏང་། ད་བཏང་ཚར་ནས་རྗེས་ལ་ཡ་རྩ་ཁ་ཚུར་སྡོམ་དགོས་རེད་བ། རྩ་ཁ་ཚུར་སྡོམ་ཡག་ལ་ཡང་གུར་གུམ་བཏང་དགོས་རེད། གུར་གུམ་ཟེར་དུས་ཁ་ཆེ་གུར་གུམ་རེད། སྤྱིར་བཏང་གི་ནང་ལོགས་གུར་གུམ་ནང་ལ་ཡ་ཁ་ཆེ་གུར་གུམ། བལ་པོ་གུར་གུམ། དེ་ནས་བོད་གུར་གུམ་ཟེར་གསུམ་ཡོད་རེད་བ། བྱས་ཙང་ང་ཚོ་ཆག་ཆེན་གྱི་ད་ནུས་པ་ཡག་ཤོས་བྱས་ན་ཁ་ཆེ་ཤ་སྐམ་དེ་རེད། ཁ་ཆེ་གུར་གུམ། འོ་དེ་རྩ་ཁ་སྡོམ་སྟེ་རྗེས་ལ་རིན་ཆེན་རིལ་བུ་བཏང་ཚར་ནས་ཨ་ནི་ཉི་མ་གཉིས་པ་དེ་ལ་ཡང་གུར་གུམ་གྱི་ཁུ་བ་བཏང་དགོས་ཡ། ད་དེ་ཚོ་གནད་འགག་རེད། ཞེ་པོ་ཅིག་གནད་འགག་ཆེན་པོ་ཡོད། དེ་ཚོ་ད་ཁ་ཤས་སྨན་གྱིས་ཕན་གྱི་འདུག་ཕན་གྱི་མི་འདུག་ཟེར་མཁན་དེ་ཚོ་བྱེ་བྲག་གི་དེ་ཚོ་གནད་འགག་དེ་ཚོ་ཧ་མ་གོ་གི་དུས་སྨན་གཅིག་པུ་བཏང་ནས་དེ་དེ་འདྲའི་རང་ཆགས་འགྲོ་གི་རེད་པ། སླ་བོ་སླ་བོ་ཆགས་འགྲོ། སྨན་ལ་ང་ཚོ་ཏོག་ཙམ་འགྲོ་ཆེན་པོ་རེད། ལི་ཏྲི་དེ། ལི་ཏྲི་དེ་ད་སྨན་ལ་འགྲོ་ཆེན་པོ་རེད། མང་ཆེ་སྨན་བེད་སྤྱོད་ག་རེ་བཏང་གི་རེད་ཟེར་ན། སྨན་བེད་སྤྱོད་བཏང་ཡ་དེ་དེ་ཡལ་ག་དེ་རེད། ཡལ་ག་དེ་རེད་མ་གཏོགས་ལོ་མ་དེ་ཚོ་བེད་སྤྱོད་བྱེད་ཀྱི་མ་རེད། ད་ལི་ཏྲི་དེ་དང་ནོར་སོ་གཅིག་ག་རེ་ཡོད་ཟེར་ན་བ་ལེ་ཀ་ཟེར་མཁན་ཅིག་ཡོད་རེད་ཡང་། འཁྲི་ཤིང་དེ་འདྲའི་རང་རེད། འཁྲི་ཤིང་ཟེར་གྱི་རེད་པ། འཁྲི་ཤིང་ཟེར་དུས་ཤིང་གཞན་དག་ལ་འདུག་འཁྲིལ་ནས་ད་ཁོ་འཁྲིལ་ས་ཡོད་ན་མང་པོ་སྐྱེ་འགྲོ་གི་རེད། ད་འཁྲིལ་ས་མེད་ན་ས་ལ་འདུག་བྱས་ནས་ཞེ་དྲག་ཁེབས་ཡར་འཕེལ་ཐུབ་མ་རེད། ད་འཁྲིལ་ས་ཡོད་སོང་ན་དེ་ནི་ཁོ་ག་ཚད་འཁྲིལ་ས་ཡོད་ན་ཡར་ཆེན་པོ་ཆགས་ཡོང་གི་རེད། བྱས་ཙང་ང་ཚོ་མེ་ཏོག་བཏབ་མཁན་དེ་ཚོས་ཁ་ཤས་ཆེད་མངགས་དེ་བྱེད་ཀྱི་འདུག་བ། ཡ་འཁྲི་ཤིང་དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་སྐུད་པ་དེ་འདྲ་བཏང་ནས་ཁོ་ཡིན་གཅིག་མིན་གཅིག་ཡར་སྐྱེ་ས་བཟོ་དགོས་རེད་བ། འོ་དེ་ནང་བཞིན་བྱས་ནས་ང་ཚོ་མ་འོངས་པ་དེའི་ས་ཆ་དུ་བ་ང་ཚོ་འདི་གསེར་མེ། ད་ལྟ་ང་རང་ཚོའི་བོད་ཀྱི་དེ་སྨན་གྱི་འགྲེམས་སྟོན་བྱེད་ས་དེ་ལ་གསེར་མེ་འབྲུ་གཅིག་འདུག་དེ་གསེར་མེ་འདི་ངོ་མ་དེ་མ་རེད། གསེར་མེ་ངོ་མ་བྱུང་ན་ས་ཆ་འདི་འདྲ་ལ་ཡག་པོ་སྐྱེ་གི་རེད། རྡོ་སྟེང་དང་ཀ་བློན་སྦུག་དུ་བ་ལ་ཡོད་རེད་གསེར་མེ། འོ་དེ་གསེར་མེ་ངོ་མ་བྱུང་ད་སྨན་ནང་ང་ཚོ་གསེར་མེ་དེ་ཡང་འགྲོ་ཆེན་པོ་རེད་བ། འོ་དེ་དེ་ཚོ་མ་གོ་ན་ཅིག་དེ་ལ། གསེར་མེ་དེ་ད་ལྟ་ཁ་ཤས་ཤིག་ཡོད་རེད། འདི་བ་ཀ་རེ་ལ། དེ་ཞེང་ཁ་ཆེན་པོ་འདུག་བ། ཞེང་ཁ་ཆེན་པོ་ཐུག་ཡོད། གསེར་མེ་ངོ་མ་དེ་ཁོང་ཚོ་སྐྱེ་སྟངས་གཅིག་པ་ཡོད་རེད། མེ་ཏོག་སེར་པོ་བྱས་མང་ཆེ་དེ་ཡག་པོ་སྐྱེ་གི་རེད། སྐྱེ་ཐུབ་ཀྱི་རེད། ད་སོན་རང་བྱས་ནས་བཏུ་དགོས་ཀྱི་ཡིན་ན་ཁ་ཐུག་བཏབ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་དགུན་ཁའི་རིང་ག་ནམ་དུས་གཅིག་ད་དཔྱིད་ཀ་བཏབ་དགོས་རེད་བ། དགུན་ཁའི་རིང་ག་འཁྱག་སྒམ་ནང་བཞག་རེད། ཁོ་རང་རང་ཡི་གེ་གངས་ཡོད་ས་ལ་གངས་འོག་བསྡད་ཀྱི་ཡོད་རེད་བ། ཡིན་གཅིག་མིན་གཅིག་ཟླ་བ་གཉིས་གསུམ་ག་ཚོད་ཡིན་པ་དེ་ཁོ་འཁྱག་སྒམ་ནང་བཞག་གྲང་མོ་གྲང་རྐྱང་བཟོས། འཁྱག་པ་ཡོད་ས་རང་ལ་བཞག་ཨ་ནི་གཞི་ནས་དཔྱིད་ཀ་བཏབ་སོང་། དེ་ནས་ཡར་ཚར་ཡག་གི་ཁོ་སོན་ཁོ་རང་ཡར་གསོན་པོ་ཆགས་ཡག་གི་ཡོད་རེད། ཤེས་མེད་བཞིན་རུལ་འགྲོ་གི་རེད། རུལ་འགྲོ་གི་རེད། ཁོ་གང་ཡིན་ཟེར་ན་བྱས་ཙང་ང་ཚོ་སྨན་གྱི་ནང་ལོགས་ལ་ཡ་དཔེར་ན་བྱེད་ལས་ཀྱི་ནུས་པ་ཟེར་མཁན་དེ་ནི་ཟླ་བའི་སྟོབས་དང་ལྡན་པ་ཉི་མའི་སྟོབས་དང་ལྡན་པ་ཟེར་གཉིས་བཤད་ཀྱི་ཡོད་རེད། ཟླ་བའི་སྟོབས་དང་ལྡན་པ་ཟེར་ནས་རྒྱུ་མཚན་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ཟླ་བའི་སྟོབས་དང་ལྡན་པ་ཟེར་མཁན་དེ་ག་དུས་ཡིན་ནའི་ལས་རི་ཁ་བྱང་ལྟ་ཡིན་པ་བྱས། ཁ་བྱང་ལྟ་ཡིན་པ་ལ་ག་དུས་ཡིན་ནའི་ཉི་མ་ཤར་ཐུབ་ཀྱི་ཡོད་མ་རེད། དེ་གང་གངས་ཡོད་པ་བྱས། ག་དུས་ཡིན་ནའི་བསིལ་གྲིབ་ཡིན་མཁན་དེ་ཟླ་བའི་སྟོབས་དང་ལྡན་པ་བྱས། ཨ་ནི་ཚུར་ཕྱོགས་དེ་ལ་འབིགས་བྱེད་ཟེར་དུས་ཙམ་པ་ཉི་མའི་སྟོབས་དང་ལྡན་པ། འོ་དེ་གཉིས་གཉིས་ལ་སྐྱེ་དེ་ཡིན། སྔོ་སྨན་དེ་གཉིས་གཉིས་ད་སྔོ་སྨན་བསིལ་བུའི་རིགས་དེ་ཚོ་ཡིན་པ་ཡིན་ན་མང་ཆེ་བསིལ་སར་སྐྱེ་གི་རེད་བ། དེ་བྱས་ཙང་ཏུང་རི་ཟིལ་པ་ལ་སོགས་པ་རས་གོན་རྩི་མ་ལ་སོགས་པ་ད་དེ་ཚོའི་གྲས་དེ་བསིལ་བུའི་ནུས་པ་དེ་ག་བུར་ཟིལ་གནོན་ཟེར་ཏེ། ཤིང་བཅུད་ག་བུར་གྱི་ནུས་པས་ཀྱང་ཟིལ་གྱིས་གནོན་པར་ནུས་ཟེར་ནས་དཔེ་བསིལ་པོ་ཡོད་ཟེར་བ་རེད། གང་ཡིན་ཟེར་ན་ཁོ་སྐྱེ་སར་སྐྱེ་བ་ཟེར་རེད། དེ་སྔོ་སྨན་ནང་ལ་རྗེས་མ་སྔོ་སྨན་ནང་ཡན་ལག་བདུན་ལྡན་ཟེར་མཁན་ཅིག་ཡོད་རེད། སྐྱེ་སར་སྐྱེ་བ། དུས་སུ་བཏུ་བ། སོ་མ་རྙིང་པ། སྐམ་སའི་ལས་པ་ཟེར་མཁན། འོ་འདིའི་ནང་ལ་སྐྱེ་སར་སྐྱེ་བ་ཟེར་དེ་ཁོ་རང་རང་སྐྱེ་སའི་ས་ཆ་ལ་སྐྱེ་ཐུབ་མཁན་དེ་ནུས་པ་དེ་ཨ་ནི་ནུས་པ་བསིལ་བའི་ནུས་པ་དེ་སྟོབས་དང་ལྡན་པ་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་ཚ་བའི་ནད་སེལ་ཐུབ་ཡག་གི་ནུས་པ་ཤུགས་ཆེན་པོ་ཡོད་རེད། ད་དྲོད་སྨན་ཁ་ཐུག་ཉི་མ་ཕོག་ས་དང་དེ་འདྲས་ལ་ཡ་སྐྱེ་བསྡད་མཁན་གྱི་དྲོད་སྨན་གྱི་རིགས་དེ་ཚོའི་གྲས་དེ་དྲོ་བའི་སྟོབས་དེ་ཤུགས་ཆེན་པོ་ཡོད། གྲང་བའི་ནད་སེལ་ཐུབ་ཡོད། འོ་བྱས་ཙང་འདི་སྟོབས་ཀྱི་ནུས་པ་ཟེར་མཁན་དེ་རེད། བྱས་ཙང་འདི་ཚོ་ང་ཚོ་བྱས་ཙང་སྐྱེ་སར་སྐྱེ་བ་དང་འདི་ཚོ་དོ་སྣང་མ་བྱས་ན་ཡོད་ཚད་ལོ་བསིལ་སྨན་དེ་ཚོ་དམའ་སར་སྐྱེས་བསྡད་མཁན་ཚོ་བཀོལ་བ་བྱས་པའི་ནུས་པ་ཞན་པོ་ཡོད་རེད། བསིལ་བུ་དེ་ག་ཚོད་ཡོད་མ་རེད། བསིལ་བུ་དེ་ཡོད་དེ་ནས་བསིལ་བུ་དེ་ཤུགས་ཆེན་པོ་ག་ཚ་ཤུགས་ཆུང་ཆུང་ཆགས་ཚར་རེད། སྤྱིར་བཏང་ག་བུར་ནུས་པ་བསིལ་བུ་བཤད་གི་ཡོད་རེད་བ། ག་བུར་ནུས་པ་བསིལ་བུ་བཤད་གི་ཡོད་རེད་དེ་ག་བུར་དེ་ག་པར་སྐྱེ་གི་ཡོད་རེད་ཟེར་ས་ཆ་དམའ་སར་སྐྱེ་གི་འདུག་བ། རྒྱ་གླིང་ནང་སྐྱེ་གི་འདུག་བ། ཚ་བའི་ལུང་པའི་ནང་སྐྱེ་གི་ཡོད་རེད་དེ་ཡིན་ནའི་བསིལ་བུ་བརྒྱ་ཆ་ཅིག་ཡོད་རེད་བ། བརྒྱ་ཆ་དེ་ཏུང་བསིལ་དང་ཟིལ་པ་རིགས་མཐུན་ནང་བཞིན་གྱི་བསིལ་བུ་དེ་འདྲ་ཡོད་མ་རེད། འོ་དེ་བྱས་ཙང་ནུས་པ་དེ་ཟིལ་གྱིས་གནོན་པར་ནུས་ཟེར་དུས་ག་བུར་ལས་བསིལ་བའི་ནུས་པ་ཤུགས་ཆེ་ཡོད་ཟེར། འོ་དེ་རེད། ད་ཡིན་ནའི་ཁྱད་ཆོས་ཅིག་སྨན་སྦྱོར་ནང་ལ་ཡ་ང་ཚོ་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཏུང་བསིལ་དང་རས་གོན་ལ་སོགས་པ་འདི་གས་བསིལ་བའི་ནུས་པ་དེ་ང་ཚོ་ནམ་རྒྱུན་སྨན་སྦྱོར་ནང་བཏང་ཡོང་དུས་ཁོ་ལ་ཡ་ཡིན་གཅིག་མིན་གཅིག་རྒྱབ་སྣོན་གྱི་སྐྱུར་ཁང་ལ་སོགས་པ་འདི་ཚོ་བསྣན་དགོས་ཀྱི་ཡོད་མ་རེད། ག་བུར་ཡོད་པའི་སྦྱོར་བ་དེ་འདྲ་དཔེར་ན་ག་བུར་25་ལ་སོགས་པ་དེ་འདྲ་ཡོང་གི་རེད་བ། ག་བུར་ཡོད་པའི་སྨན་སྦྱོར་ནང་ཡིན་ན་ཁོའི་རྒྱབ་སྣོན་དེ་ལ་ཡིན་གཅིག་མིན་གཅིག་སྐྱུར་ཁང་དགོས་རེད་ད། སྐྱུར་ཁང་དགོས་རེད། སྐྱུར་ཁང་མེད་ན་ག་རེ་བྱེད་ཀྱི་རེད་ཟེར་དུས་ག་བུར་དེ་ཤིང་བཅུད་ཀྱི་ག་བུར་དེ་ག་བུར་དེ་ནང་ལ་སྟག་གཟིག་ག་བུར་མང་ག་བུར་ཤེལ་ག་བུར་ཟེར་ཡོད་རེད་བ། ར་ཙ་ག་བུར་ཟེར་ནས་ཡོད་རེད། དེ་ག་རེ་བྱེད་ཀྱི་རེད་ཟེར་དུས་རླུང་ལ་རྒྱག་གི་རེད། རླུང་ལ་རྒྱག་གི་རེད། བྱས་ཙང་ག་བུར་དེ་མཚམས་མཚམས་ང་ཚོ་རྒྱ་གར་གོས་དེ་ཚོ་ནང་ག་བུར་ཤུགས་ཆེན་པོ་འདུག་བ། ཁ་ཤས་དྲི་མ་ཁ་ཡིན་དུས་མགོ་གཡོག་དགོས་རེད་དེ། རླུང་ལ་རྒྱག་གི་ཡོད་རེད། བྱས་ཙང་འདི་མར་མནན་ཡག་ལ་སྨན་སྦྱོར་ནང་ལ་ཡིན་ན་སྐྱུར་ཁང་དེ་ནས་ང་ཚོ་དེ་ལ་ང་ཚོ་མཚམས་མཚམས་ཨ་ནི་ད་ག་སི་ཁྲོན་སྨྱོན་པ་ཟེར་གི་འདུག་སྨན་ཁ་ཤས་ད་སྨན་ཨ་ནི་བཏང་། གི་ལབ་ནང་བཞིན་རེད། དཔེར་ན་ང་ཚོ་དྲོད་སྨན་ནང་ལོགས་ལ་ཡིན་པ་ཡིན་ན་སེ་འབྲུའི་རིགས་དེ་ཚོ་ནང་ལ་སེ་འབྲུ་དྭངས་གནས། སེ་འབྲུ་གཉིས་སྐྱེས། སེ་འབྲུ་པད་མ་འདབ་བརྒྱད། སེ་འབྲུ་ལྔ་པ། སེ་འབྲུ་བཞི་པ་ཟེར་ནས་མང་པོ་འདུག་ག་ཚང་མ་ལོ། ད་དེ་ཚོའི་ནང་དྲོད་ཆེ་ཤོས་ག་གི་རེད་ཟེར་དུས་དེ་སེ་འབྲུ་གསུམ། སེ་འབྲུ་བཞི་པ། སེ་འབྲུ་ལྔ་པ་དེ་ཚོ་ཆགས་འགྲོ་གི་རེད། ཚང་མ་དྲོད་སྨན་རེད། ཚང་མ་དྲོད་སྨན་རེད། དྲོད་ཆེན་པོ་ཞེ་པོ་ཡོད་རེད། ད་དེ་དྲོད་ཆེན་པོ་འདུག་བ། ད་སེ་འབྲུ་དྭངས་གནས། སེ་འབྲུ་ཀུན་འདུས་དེ་ཚོ་རིམ་པས་རིམ་པས་བྱས་ནས་དྲོད་ཏོག་ཙམ་སྙོམས་པོ་ཡོད་རེད། དྲོད་དེ་གི་ཚ་པོ་ཡོད་མ་རེད། གང་ཡིན་ཟེར་ན་འདི་ནང་བསིལ་སྨན་ཡོད་རེད། བྱས་ཙང་བསིལ་སྨན་དང་དྲོད་སྨན་གཉིས་ཆ་སྙོམས་པོ་དང་ཡང་མིན་ན་ཁོ་རང་གི་སྦྱོར་ཚད་ཞིག་སྤྲད་ཡོང་དུས་ཨ་ནི་སྙོམས་པོ་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་བསིལ་སྨན་ཁ་ཚ་པོ་ཞེ་པོ་བྱེད་དུས་ཙམ་དུ་ད་ཡང་ཐབས་ཤེས་བྱེད་དགོས་རེད་བ། ཁ་ཚ་པོ་མེད་པ་བཟོ་ཡ་ལ་ཁ་ཤས་ཀྱིས་མངར་ཆ་བླུག་གི་ཡོད། ཁ་ཤས་ཀྱིས་དེང་སང་ག་ཚོད་རེད་བྲོ་བ་སླེབས་ཡ་ལ་ཡ་ཅིག་བི་ཅིན་དེ་འདྲ་བླུགས་དེ་ནི་ཡང་ཁ་དེ་ག་ཚ་རང་ཚིག་གི་འདུག་བ། བྲོ་བ་ཡོད་པ་ཅིག་འོ་དེ་འདྲའི་སྦྱོར་བ་བྱས་པ་ནང་བཞིན་འོ་དེ་འདྲའི་བྱས་དུས་ཁོ་སྙོམས་པོ་ཆགས་འགྲོ་གི་རེད་བ། ཕྱོགས་མ་ལྷུང་བ་བྱས། དེ་ཡིན་དུས་སྙོམས་པོའི་ནུས་པ་ཟེར་མཁན་དེ་མང་ཆེ་དེ་ཕྱོགས་བསྡུས་ཀྱི་ནུས་པའི་ཁ་ཐུག་རེད། ཕྱོགས་བསྡུས་ནུས་པའི་ཁ་ཐུག་བྱས་ཙང་རྗེས་མ་ང་ཚོ་སྨན་ནད་པ་ལ་སྨན་བཏང་དུས་ཙམ་པ་ང་ཚོའི་སྨན་ནང་ལ་གཙོ་བོ་གཙོ་བོ་དེ་ད་ནད་རིགས་1600་ཡོད་རེད་བ། ནད་རིགས་1600་དེ་མར་བསྡུས་སོང་ན་རླུང་མཁྲིས་བད་ཀན་གསུམ་དུ་བསྡུས་ཡོང་གི་རེད། རླུང་མཁྲིས་བད་ཀན་གསུམ་དེ་ནས་མར་བསྡུས་སོང་ན་ཚ་གྲང་གཉིས་ལ་བསྡུས་ཡོང་གི་འདུག་བ། རྩ་རྒྱུད་ནང་ལ་ང་ཚོ་གསལ་པོ་ཡོད་བ། ཚ་གྲང་གཉིས་ལ་བསྡུས་ཡོང་གི་རེད། ད་ད་ག་ནང་བཞིན་ཁ་གཏད་བཅག་ཡ་དེ་སྨན་གཙོ་བོ་དེ་བསིལ་གྲང་གཉིས་དེ་རེད། བསིལ་གྲང་གཉིས་དེ་རེད། ཡིན་པ་ཡིན་ནའི་བསིལ་གྲང་གཉིས་དེ་ན་ག་རེ་ཡོད་ཟེར་ན། བསིལ་བ་100%། 80%། 70%། 60%། 50%། འོ་འདུག་བྱས་ནས་ཡོད་རེད། རིམ་པ་བྱས་ནས། འདི་གནད་འགག་འདི་སྨན་གྱི་སྦྱོར་བའི་ནང་ན་ནས་ཤེས་ཀྱི་རེད། བྱས་ཙང་སྨན་གྱི་སྦྱོར་རྫས་ནང་ལ་ཁ་ཤས་དེ་འདྲ་ཡོད་རེད། ཁ་ཤས་དྲོད་སྨན་བྱས། ཁ་ཤས་བསིལ་སྨན་བྱས་དེ་འདྲ་ཡོད་རེད། ཀྱང་རྫུན་མ་སྦྱོར་རྫས་ནང་བལྟས་ན་ཧ་གོ་གི་རེད། བྱས་ཡིན་ཙམ་པ། དེ་ཁོ་ནུས་པ་སྙོམས་པོ་བཟོ་ཡོང་དགོས་རེད་པ། དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། འདུ་བ་ཆ་སྙོམས་ཡ། གོང་བཤད་དེ་སྐྱོན་དེ་གའི་མ་ཡོང་ཡ་ཆེད་དུ་རེད། ལྷག་པར་དུ་ད་ལྟ་རྩ་རྒྱུད་ནང་ང་ཚོ་མདོ་རྒྱུད་12ཅིག་ཡོད་པ། འོ་དེ་ང་ཚོ་ཨེམ་ཆིས་དོ་སྣང་བྱས་དགོས་རེད་པ། རླུང་བཞི། མཁྲིས་པར་གཏོགས་པ་བད་ཀན་གཏོགས་པ། མཁྲིས་པ་བཞི་རླུང་ག་ས་རླུང་གཏོགས་པ་བད་ཀན་གཏོགས་པ་ཟེར་མདོ་རྒྱུད་12ཅིག་ཡོད་པ། འོ་དེ་ག་རེ་ཟེར་དགོས་རེད། འདི་སའིཌ་ཨི་ཕེག་ཊི་ཤེས་དགོས་རེད། བྱས་ཙང་དེ་སའིཌ་ཨི་ཕེག་ཊི་ཤེས་དགོས་རེད། བྱས་ཙང་ང་ཚོ་སྨན་བཏང་ཡ་དེ་རྐྱང་པ་གཅིག་པོ་མ་བཏང་ཡ་དེ་རྒྱུ་མཚན་ག་རེ་ཟེར་ན། རྐྱང་པའི་ནང་ལོགས་ལ་ཡ་རོ་ཡིན་ནའི་གཅིག་རང་རེད་པ། དཔེར་ན་ཏིག་ཏ་གཅིག་པོ་བཏང་སོང་ན་རོ་ཁ་བ་རེད་པ། རོ་ཁ་བ་དེ་དེ་ནང་འབྱུང་བ་ག་རེ་ཡོད་རེད། འབྱུང་བ་གཙོ་བོ་ག་རེ་ཡོད་རེད། ཆུ་རླུང་གཉིས་རེད་པ། ཆུ་རླུང་གཉིས་རེད་པ། ཆུ་སྨན་གླ་རྩི་སྤྱི་དོན་ནང་ལ་ཉེ་རླུང་སྨན་ཡང་ཡོད་གྲང་རྩུབ་སྐྱ་ལ་སྐམ་ཟེར་བ། འོ་བྱས་ཙང་། དེའི་ནང་ལོགས་རླུང་སྨན་ཡང་ཡོད་གྲང་རྩུབ་སྐྱ་ལ་སྐམ་ཟེར་མཁན་དེ། ད་ཏིག་ཏ་དེ་མང་པོ་བཏང་དྲགས་ན་རླུང་ལ་རྒྱག་གི་རེད་ཟེར་ཡ་དེ་རླུང་སྨན་གྱི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཇོན་ཌིས་དེ་ནང་མིག་སེར་པོ་ཆགས་ཚུལ་གཅིན་པ་དེ་ཚོ་སྣུམ་ནང་བཞིན་ནག་པོ་ཆགས་ཡོད་མཁན་དེ་ཚོ་ལ་ཆིག་ཐང་བཏང་སྲོལ་ཡོད་རེད། ཏིག་ཏ་གཅིག་པོ་དང་ཏིག་ཏ་དེ་ད་ཁ་ཏིག་ཤུགས་ཆེན་པོ་ཞིག་ཡོད་རེད་བ། ཏིག་ཏའི་མཁྲིས་པའི་རྩ་བ་མ་ལུས་ཟེར་ཡོད་པ། ཁ་ཏིག་ཆེན་པོ་ཡོད་རེད། དེ་ད་ཆིག་ཐང་ཟེར་ཁོ་རང་རྐྱང་པ་རང་བས་དེ་ཁ་ཏིག་ཞེ་པོ་ཡོད་རེད། འོ་ཁོ་བཏང་སོང་ན། ཁོ་རང་ནད་པ་ཁོ་རང་གི་ཁའི་ནང་ལོགས་ལ་ཁ་ཏིག་ཡོད་རེད། སྨན་དེ་མ་བཏང་གོང་ནས། གང་ཡིན་ཟེར་མཁྲིས་པ་རྒྱས་པའི་རྐྱེན་བྱས་ནས། པགས་པ་དེ་ཚོ་མདོག་སེར་པོ་ཆགས་ཡོང་གི་འདུག་ག་མིག་སྤྲིན་པ་དེ་ཚོ་སེར་པོ་ཆགས་ཡོང་གི་རེད། དེ་ནས་དུག་ལོག་དཀར་པོ་གོན་དངུལ་སྣུམ་ནག་པོ་ནང་བཞིན་ཐོན་ཡོང་གི་རེད། འོ་དེ་འདྲས་ལ་ཡ་ཆིག་ཐང་ད་ཉི་མ་གསུམ་ལྔ་བདུན་ནད་བབ་ལ་བལྟས་ནས་ལམ་སང་འགྱུར་བ་འགྲོ་གི་རེད། མིག་དེ་ཚོ་སྤྲིན་པ་དཀར་པོ་དེ་ག་ལེ་ག་ལེ་དྭངས་ཡོང་གི་རེད། གཅིན་པ་དེ་ཚོ་དྭངས་རུ་དྭངས། དེའི་མཚམས་ལ་ཨ་ནི་ཏིག་ཏའི་ཆིག་ཐང་དེ་མཚམས་བཞག་ནས་གཞི་ནས་ཨ་ནི་སྦྱོར་བ་དེ་ཚོ་བཏང་དགོས་གི་རེད། སྙོམས་པོ་བྱས། འོ་ཡ་གནད་འགག་འོ་དེ་འདྲས་རེད། འོ་ཡ། དེ་ཨ་རུ་ར། ད་ཨ་རུ་ར་དེ་སྤྱིར་བཏང་བྱས་ན་ཨ་རུ་ར་དེ་ལ་ཡ་རིགས་ལྔ་རེད་བ། ད་དེའི་ནང་ལོགས་ནས་ཨ་རུ་ར་ནང་ལོགས་ནས་མཆོག་དེ་རྣམ་པར་རྒྱལ་བ། རྣམ་པར་རྒྱལ་བ་དེ་རེད། ད་རྣམ་པར་རྒྱལ་བ་དེ་ནི་དཔེ་དཀོན་པོ་རེད་ཤག་ད་ད་ལྟ་རྒྱ་གར་ནང་ངས་ག་ས་ག་ལ་འཚོལ་བའི་རྣམ་པར་རྒྱལ་བ་དེ་རག་མ་སོང་། བོད་ལ་གཅིག་རང་གཅིག་འདུག་ད་དེ་ག་ནས་བྱུང་བ་ཡིན་ན་ནི་བཤད་ཐུབ་ཀྱི་མི་འདུག་ད་ཡིན་ནའི་དེ་བོད་ལ་ཡང་ལྷ་ས་སྨན་རྩིས་ཁང་ལ་རྣམ་པར་རྒྱལ་ཨ་རུ་རྣམ་རྒྱལ་གཅིག་གཅིག་ཡོད་རེད། ཕྱེད་ཀ་ཅིག་མ་ཞིག་ཡོད་མ་རེད། ཕྱེད་ཀ་ཅིག་མ་ཞིག་ཡོད་མ་རེད། འདི་ཞེ་པོ་ཅིག་རྩ་ཆེན་པོ་གནང་གི་རེད། སྔོན་མ་མཁྱེན་རབ་ནོར་བུ་བཞུགས་པའི་ཁ་ཐུག་ནས་ཡོད་རེད་ཟེར་གྱི་འདུག་བ། ད་དེ་སྨན་ལ་མ་རྒྱལ་བ་བྱས་སྨན་སྦྱོར་བྱས་ཚར་བའི་རྗེས་ལ་ཡ་ད་བས་དེ་བྱིན་རླབས་ཚུལ་ལ་ཡ་དེ་འདྲ་ཟེར་རང་འདི་གནང་བསྡད་པ་མ་གཏོགས་སྨན་ལ་སྐྱོན་ཁོ་དཀོན་པོ་སོང་ཙང་། ད་རྣམ་པར་རྒྱལ་བ་དེ་དཀོན་པོ་ཞེ་པོ་ཅིག་འདུག་བ། ད་དེ་གཞན་དག་ང་ཚོ་ད་ཨ་རུ་རིགས་ལྔ་བཤད་ཀྱི་ཡོད་རེད། རིགས་དྲུག་བདུན་དེ་འདྲའི་འགྲེལ་བཤད་ཡོད་རེད། སྤྱིར་བཏང་འདི་ཚོ་ག་རེ་ཆགས་འདུག་ཟེར་ན་སྡོང་པོ་གཅིག་པ་གཅིག་རྐྱང་རེད་འདུག་སྡོང་པོ་གཅིག་པ་གཅིག་རྐྱང་རེད། ད་ནི་དེ་ག་རེ་ཟེར་ན་ཨ་རུ་ར་དེ་རྒྱ་གར་ནང་ལོགས་ས་ཆ་ག་ས་ག་ལ་སྐྱེ་གི་རེད། དེ་བྱང་ཕྱོགས་ངོས་ལ་སྐྱེ་གི་རེད། ལྷོ་ཕྱོགས་ངོས་ལ་སྐྱེ་གི་རེད། རྒྱ་གར་དཀྱིལ་ལ་སྐྱེ་གི་རེད། ག་ས་ག་ལ་སྐྱེ་གི་རེད། ག་ས་ག་ལ་སྐྱེ་གི་རེད། དེ་ཡིན་དུས་ག་ས་ག་ལ་སྐྱེ་གི་ཡོད་དུས་ཙམ་པ་ཁོ་རང་ས་ཁམས་དང་འབྱུང་བའི་ཁམས་ཁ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 ་ཡོད་རེད་བ། དེ་འདྲས་ལ་བརྟེན་ནས་ཁོ་རང་སྐྱེ་ཡོང་ཡག་གི་འབྲས་བུའི་ཆེ་ཆུང་ལ་ཁྱད་པར་ཡོང་བསྡད་ཀྱི་འདུག་གཅིག་ནས། གཉིས་ནས་ག་རེ་ཟེར་ན་སྤྱིར་བཏང་གི་ཨ་རུ་ར་དེ་ལ་ཡ་དུས་བཞི་ཀ་ལོག་ལ་མེ་ཏོག་ཤར་གི་འདུག་ག་དུས་བཞི་ཀ་ལོག་མེ་ཏོག་ཤར་གི་རེད། མེ་ཏོག་ཤར་རིམ་བཞིན་ཡལ་ག་ཡལ་ག་ཨ་ནི་ཡང་འབྲས་བུ་བཏགས་ཡོང་གི་རེད་བ། དེ་ཡིན་དུས་དུས་བཞི་ཀ་ལོག་ལ་ཁོ་འབྲས་བུ་བཏགས་གི་རེད། དེ་དུས་འབྲས་བུ་ཆེ་ཆུང་སྣ་ཚོགས་ཡོང་བསྡད་ཀྱི་འདུག་ག་དེ་ཡོང་དགོས་ཡ་དེ་གནམ་གཤིས་འགྱུར་བ་ལ་བརྟེན་འགྲོ་གི་རེད་བ། དུས་བཞིའི་གནམ་གཤིས་འགྱུར་བ་ལ་བརྟེན་ནས་ཁོ་རང་འབྲས་བུ་ཁོ་རང་འཕེལ་ཆེ་ཆུང་ཁྱད་པར། འོ་དེ་བྱས་ནས་ཨ་རུ་ར་ནང་ལ་ད་དཔེར་ན་དེ་རྣམ་རྒྱལ་ཕར་ཕུད་ནས་གསེར་ཏོག་སྐྱེན་པོ་སུལ་མང་རེད་བ། དེ་ནས་ཆུང་ཆུང་ཨ་རུ་ནག་ཆུང་། ད་ཕན་ཡོན་ཁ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 ་ཡོད་རེད་བ། ད་སྤྱིར་བཏང་ང་ཚོ་བཤད་རྒྱུད་ནང་གསུངས་བསྡད་ཡ་དེ་ཕན་ཡོན་དེ་ད་མདོར་བསྡུས་ཅིག་མི་དུམ་དུམ་ཅིག་མི་ཞིག་མི་འདུག་བ། བཤེས་སྤྲིང་ནང་ལ་ཡ་དཔེ་ཞིབ་ཚགས་པོ་ཡོད་རེད། བཤེས་སྤྲིང་ནང་ཞིབ་ཚགས་པོ་ཡོད་ཡ་དེ་ག་རེ་ཟེར་ན། ཨ་རུ་ར་འབྲས་བུ་རྡོག་རྡོག་གཅིག་གི་ཡིན་པ་ཡིན་ན། རྩེ་མོ་དང་རྩ་བ་ཟེར་འདུག་དབྱེ་བ་ཕྱེ། ཨ་ནི་རྩེ་མོས་ག་པར་ག་པར་ཕན་གྱི་ཡོད། བར་གྱི་ཤ་ཡིས་ག་པར་ཕན་གྱི་ཡོད། ཨ་ནི་ཤའི་ནང་ལོགས་ནས་རུས་པ་ལ་ཉེ་བའི་ཤ་དེ་ཨ་ནི་ག་པར་ཕན་གྱི་ཡོད། རེད་བ། ཨ་ནི་ཤ་བར་མའི་ཤ་དེ་ག་པར་ག་པར་ཕན་གྱི་ཡོད། ཨ་ནི་རྩ་བ་རྩེ་མོ་དེ་ཚོས་རླུང་མཁྲིས་བད་ཀན་གསུམ་གང་ལ་ཕན་གྱི་ཡོད་ཟེར་མཁན་དེ། རླུང་མཁྲིས་བད་ཀན་གསུམ་ལ་ཡང་ཕན་དགོས་ཡ་རྒྱུ་མཚན་དེ་ཨ་རུ་ར་གཅིག་ནང་ལ་བཤད་ཡོད་རེད། བྱས་ཙང་ང་ག་རེ་བྱས་ནས་ང་ཚོ་ སྨན་གྱི་རྒྱལ་པོ་རེད་ཟེར། ལན་ཚྭ་མ་གཏོགས་རོ་ལྔ་ཙམ་འདུག་ཨ། བྱས་ཙང་རོ་ག་ཚད་མང་ཡོད་ནའི་དེའི་ནང་ལ་ཡ་ནུས་པ་དང་ཡོན་ཏན་དེ་མང་ང་ཚང་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་བྱེད་ལས་དེ་ཁོ་རྒྱ་ཆེ་ཆེ་ཡག་གི་ཡོད་རེད། བྱས་ཙང་ཨ་རུ་ར་དེ་ང་ཚོ་སྨན་གྱི་རྒྱལ་པོ་རུ་ཅིག་ཡིན་ཟེར་ད་བཤད་བསྡད་ཡ་དེ། དེ་ལ་ང་ཚོ་ཨ་རུ་ར་དེ་ལ་འདི་དེ་གོ་ན་ཨ་རུ་ར་རྣམ་པ་ལྔ་དང་ལྡན་པ། རོ་དྲུག་དང་ལྡན་པ། ནུས་པ་བརྒྱད་དང་ལྡན་པ། ཞི་བྱེད་གསུམ་དང་ལྡན་པ་གསུང་གོ་ར། ཨ་རུ་ར་རྣམ་པ་ལྔ་དང་ལྡན་པ། རོ་དྲུག་དང་ལྡན་པ། ད་རོ་ཁོ་ཡི་འདི་ཚང་མ་ལ་ཨ་རུ་ར་གཅིག་གི་སྒང་གཅིག་ལ་ནི་རོ་ལྔ་དང་ལྡན་ཟེར་གོ་རེད། ཡང་ན་ཨ་རུ་ར་ང་ཚོ་རེ་རེ་རེ་ད་རྣམ་པ་ལྔ་ཡོད་ར། ཨ་རུ་ར་རེ་རེ་ལ། ཨ་ནི་བཤད་ཅི་ཡོང་ཁྱད་པར་མི་འདུག་རེད་ལ། དམིགས་བསལ་གྱི་ཨ་རུ་དེ་རྣམ་རྒྱལ་ལ། ཨ་རུ་རྣམ་རྒྱལ་ལ་ད་ཆ་ཚང་ལྡན་པའི་སྐད་ཆ་རེད། ལན་ཚྭ་དེ་ཡང་བག་ཙམ་ལྡན་པ་ཟེར་མ་གཏོགས་དེ་འདྲའི་གི་ཚ་ཤུགས་ཆེན་པོ་བཤད་ཀྱི་ཡོད་མ་རེད། ད་ང་ཚོ་རོ་དེ་ཚོ་ག་འདྲས་མྱང་དགོས་རེད་ཟེར་ན་རེད་བ། རོ་ཤས་ཆེ་ཆུང་དེ་མྱང་སྟངས་དེ་ད་ནི་ཆ་བཞག་ན་ང་ཚོ་ཅ་ལག་སྔོ་ཅིག་འདུག་ཁ་ལ་ཟས་སོང་ན་ཁ་ཤས་ནང་ལ་ཡང་རོ་གཉིས་ལྡན། རོ་གསུམ་ལྡན། རོ་བཞི་ལྡན་དེ་འདྲ་ཡོང་གི་རེད་བ། དེ་ག་འདྲས་བྱས་ངོས་འཛིན་བྱེད་དགོས་རེད་ཟེར་བྱས་པ་ན། དང་པོ་འདུག་ཁ་ལ་ཟས་ཡོང་དུས་རོ་དང་པོ་དེ་སྐྱུར་མོ་རེད་འདུག་ན་སྐྱུར་བ་དེ་ཤས་ཆེ་རེད། དེ་ནས་ག་ལེ་ག་ལེ་ཨ་ནི་ཁོ་འགྱུར་བ་ཕྱིན་ནས་ད་སྐྱུར་མོ་དེ་ག་ལེ་ག་ལེ་ཁ་བ་ཆགས་ཀྱི་འདུག་ཡང་མིན་ན་བསྐ་བ་ཆགས་ཀྱི་འདུག་འོ་དེ་གཉིས་པོ་ཆགས་ཀྱི་རེད། ད་ཐ་མ་ཐ་མ་དེ་ལ་རོ་ཕར་ཡལ་འགྲོ་དུས་ཨ་ནི་མངར་ཅང་ཅང་དེ་འདྲ་ཡོང་གི་འདུག་ན་དེ་རོ་མངར་བ་རེད། དེ་ནས་ཡང་ཅིག་འཇིག་འཇིག་རབ་ཅིག་མངར་མོ་ཡལ་འགྲོ་ངེས་དེ་ན་རོ་བསྐ་བ་ཟེར་ནས། འོ་རོའི་དབྱེ་བ་འགྲོ་སྟངས་དེ་ཁ་ལ་མྱང་ཡོང་དུས་ཤས་ཆེ་ཆུང་ཁྱད་པར་སྦྱོར་བ། དེ་བཞིན་དུ་ཁོ་རང་ཤས་ཆེ་བའི་ཆེ་ཆུང་ཁྱད་པར་ཐོག་ནས་ནུས་པ་དེ་ད་ག་ནང་བཞིན་ཤས་ཆེ་ཆུང་ཁྱད་པར་ཡོད་རེད། འོ་དེ་ང་ཚོ་ངོས་འཛིན་བྱེད་དུས་འོ་དེ་འདྲས་ཅིག་ངོས་འཛིན་བྱ་དགོས་རེད་ཤེས་བྱ་ཟེར། གོ་མི་གོ་མ་གོ། ད་ཤུ་དག་དེ་དང་ལོ་མ་དེ་ཚོ་འདྲ་པོ་འདུག་བ། ད་དེ་ས་ལུ་ལྗང་པ་ཟེར་ནི་དེ་རེད། དབུ་སྐྲ་སི་ལིང་ལྗང་པ་ཟེར་ནི་ཡོད་པ་ང་ཚོ་དེ་ལ་དེ། རྒྱན་ཆ་ཨ། དབུ་སྐྲ་སི་ལིང་ལྗང་པ། གཞན་ད་ང་ཚོ་དེ་ད་གིན་ངའི་ལོ་མ་དེ་དབྱིབས་ག་རེ་འདྲ་པོ་རེད་འདུག་དབྱིབས་ངེས་མེད་རེད་ཅེས་འདུག་གོ། འཇོང་འཇོང་ཏོག་ཙམ་ན་ཡིན་རེད། འཇོང་ནར་ཟེར་ནས་བྱས་ཙང་ད་ཡང་སྒོ་ངའི་དབྱིབས་སུ་ལབ་དུས་ཁོ་མཐིལ་དུ་སྒོར་སྒོར་ཡོད་ན་སྒོ་ངའི་དབྱིབས་ནང་བཞིན་བྱེད་ཀྱི་རེད་བ། འོ་བྱས་ཙང་ད་རྩ་རིགས་དེ་གཙོ་བོ་དེ་དེ་རེད། རྩ་རིགས་གཙོ་བོ་དང་རྩ་རིགས་ཟུར་རུ་གྱུར་དེ་ངེས། ལོ་མའི་རྩ་རིགས་དེ་ང་རང་ཚོ་མིའི་ཁོག་པའི་ནང་གི་གློ་བ་ཡོད་རེད་བ། གློ་བ་གི་རྩ་རིགས་རྒྱུག་སྟངས་དང་ལོ་མའི་རྩ་རིགས་རྒྱུག་སྟངས་གཅིག་པ་ཡོད་རེད། ང་ཚོ་གློ་བ་དེ་ཡིན་མིན་ནས་གློ་ཡུ་བྱས། དེ་ནས་གློ་བ་གཉིས་ལ་ཡང་རིམ་པ་རིམ་པ་བྱས་ནས་ཕར་བོ་བྱས། དེ་ནས་ཡན་ལག་དང་ཉིང་ལག་བྱས་ནས་ཕྲ་རུ་ཕྲ་ཕྲ་འགྲོ་འདུག་བ་རྩ། འོ་དེ་ནང་བཞིན་ལོ་མ་ལས་དང་འདྲ་ཡང་རང་ཡོད་རེད། བྱས་ན་སངས་རྒྱས་ཤཱཀྱ་ཐུབ་པ་འདུག་སེ་ག་ཚོད་རེད། སྒོམ་ལ་བཞུགས། ལོ་དྲུག་དཀའ་བ་སྤྱད་སྒོམ་ལ་བཞུགས་པའི་ཁ་ཐུག་བྱང་ཆུབ་ཤིང་གི་ལོ་མ་ཅིག་འདུག་སེ་བྱས་ནས་ཕྱག་ནང་བབས་ཡོང་གི་འདུག་བ། དེ་ནས་ལོ་མ་དེ་ལོ་འདུག་སེ་ད་དེ་ན་འཇིག་རྟེན་ཆགས་སྟངས་འདི་ན་འདུག་གསུང་གི་འདུག་བ། འཇིག་རྟེན་ཆགས་སྟངས་འདི་ན་འདུག་ད་ནམ་རྒྱུན་བཤད་དེ་ང་ཚོ་མི་གཅིག་པོ་མེད། སྐྱེ་རྒ་ན་འཆི་བཤད་དེ་གཅིག་པོ་མེད། སྐྱེ་དངོས་ཡང་བྱས་ནས་གཅིག་པ་གཅིག་རྐྱང་རེད་དོ། ཁོ་རྒས་ཡིན་དུས་ལྷུང་འགྲོ་ཡ་དེ། ཡང་གསར་པ་གཞི་ནས་ཡར་ཐོན་ཡོང་ཡ་དེ། ད་ག་རང་ཁོ་སྐོར་དེ་གཅིག་པ་གཅིག་རྐྱང་རེད་ཡོང་གི་འདུག་བ། འོ་འདི་རེད་གཅིག་ནས། གཉིས་ནས་ད་རྩ་རིགས་དེ་ཚོ་ང་ཚོ་རྒྱུག་སྟངས་དེ་ཚོ། ཁ་ཤས་ད་དེ་འདི་ཆ་བཞག་ན་ཕར་འཕྲེད་ལ་རྒྱུག་བསྡད་འདུག་བ། འཕྲེད་ལ་རྒྱུག་བསྡད་ཁ་ཤས་ཁ་སྤྲོད་བྱས་ནས་རྒྱུག་བསྡད་མཁན་ཡོད་རེད། ཁ་ཤས་རེས་མོས་བྱས་ནས་རྒྱུག་བསྡད་ཡོད་རེད། ད་དེ་འཕྲེད་རྒྱུག་ཟེར་ལབ་ཀྱི་འདུག་བ། ད་དེ་ལྟ་བུ་ཡིན་ན་དེའི་རྩ་རིགས་དེ་ཡིན་པས་ན། དེའི་རྩ་རིགས་དེ་ན་འདི་གཞུང་ལ་རྒྱུག་པ། རྩ་རིགས་ཨ་མ་དེ་དཀྱིལ་འདུག་བ། དེ་རྩ་རིགས་ཚང་མ་ཡར་གཞུང་ལ་རྒྱུག་བསྡད་ཡོད་རེད། ད་ཡང་ལོ་མ་རིང་པོ་ཡིན་པ་ཐམས་ཅད་གཞུང་རྒྱུག་ཡིན་པའི་ཁྱབ་པ་ཡོད་མ་རེད། ཁ་ཤས་ཡང་འཕྲེད་ལ་རྒྱུག་མཁན་དེ་འདྲ་ཡོད་རེད། འོ་དེ་དེ་རེད། འོ་དེ་ཁྱད་པར་ཡོད་རེད། འོ་བྱས་ཙང་ང་ཚོ་རྩ་རིགས་དེ། དཔེར་ན་ཁ་ཤས་ད་ལྟ་དེ་འདུག་བ། ད་ལྟ་ཐ་རམ་ཅིག་འདུག་བ། ལོ་མ་དབྱིབས་འདྲ་གི་མི་འདུག་བ། རྩ་རིགས་རྒྱུག་སྟངས་གཅིག་པ་ཡོད་རེད། གཞུང་ལ་རྒྱུག་འདུག་བ། དེ་ལ་ཡང་གསུམ་འདུག་ག་དེ། དཀྱིལ་ལ་གཅིག་བྱས། ཟུར་གཉིས་གཡས་གཉིས་རེ་བྱས་ནས་གསུམ་གསུམ་འདུག་བ། ཐ་རམ་ཚང་མ་དེ་འདྲ་རང་ཡོད་རེད། ད་ཡིན་ནའི་ཟུར་ལ་ཁྲ་ཁྲ་པོ་དེ་འདྲ་ད་མང་པོ་ཡོད་རེད། རྩ་རིགས་གཙོ་བོ་དེ། བྱས་ཙང་དེ་ཚོ་ང་ཚོ་མི་འགྱུར་བའི་རྟགས་རེད་ཅེས་རེད། དེ་ཚོ་ཡག་པོ་ངེས་ཐུབ་ན་ཨ་ནི་ཁོ་འཁྲུལ་གི་མ་རེད། ད་རྗེས་མ་སྔོ་སྨན་ཡིག་ཚད་བཏང་བ་བྱས་པ་ཡིན་ནའི་ལས་ཨ་ནི་ལམ་སང་ཨོ་དེ་དེ་རེད་དེ་རེད་ངོ་ཤེས་ཡོང་གི་རེད་པ། ཨོ་དེ་མ་བྱུང་ན་འདྲ་བ་འདྲ་བ་ཨ་ད་དེ་ག་འདྲ་ཡིན་ན་བསམ། མཚམས་མཚམས་དགེ་རྒན་ཚོས་ཡིག་ཚད་བཏང་དུས་ནམ་རྒྱུན་ཆུང་ཆུང་དེ་འདྲ་ཅིག་ལས་མེད་ན་ཆེན་པོ་དེ་ག་དེ་འདྲ་བཞག་ཡོང་གི་རེད་ད། དགེ་རྒན་བསམ་ནག་བྱས་པ་དེ་གས་མ་རེད། དེ་ལས་ཁོ་ངོ་ཡག་པོ་ཤེས་ཡག་དོན་དག་རེད་པ། ཨོ་དེ་འདྲ་ཡོད། སྔོན་མ་ བོད་ལ་ཡང་སྨན་རྩིས་ཁང་ལ་ཡིག་ཚད་བཏང་དུས་དེ་ནི་དེ་སྔོན་མ་བོད་མ་ཤོར་གོང་ནས་ཡིག་ཚད་བཏང་རྗེས་ལ་བོད་ཤོར་ཚར་ནས་ང་ཕ་གིར་ཡོད་པའི་ཁ་ཐུག་ལ་གཞི་ནས་ཡང་བསྐྱར་གསོ་ར་བྱས་ནས་ཡིག་ཚད་བཏང་དེ་འདྲ་བྱུང་བ་རེད། དེ་འདྲ་བྱུང་པའི་ཁ་ཐུག་ལ་བྱས་ཙང་ང་ཚོ་ཡིག་ཚད་ཨང་རིམ་བང་རིམ་བྱས་ནས་ཐོན་སྐོར་གྲ་སྒྲིག་བྱས་ནས་ཡིག་ཚད་བཏང་ཚར་ནས་དེ་ནས་ཨང་ཀི་དང་གཉིས་བྱས་ནས་དེ་ནས་བང་གྲལ་བསྒྲིགས་ནས་བསྡད་ཡོད་རེད་བ། དེ་ནང་ལ་ཡ་ཨ་ནི་དེ་ཡོད་རེད། ཡིག་ཚད་ཨང་དང་གཉིས་བྱས་ནས་ཨ་ནི་དང་པོ་གཉིས་པ་གསུམ་པ་ལ་བྱ་དགའ་བྱས། ཨ་ནི་མི་སྒེར་རྐུབ་དེ་ནས་ཡར་བརྩིས་པའི་མི་ལྔ་ལ་ཡ་ཨ་ནི་བོང་གུ་དཀར་པོ།